ཟེར་ཡ་ཡོད་ར། མི་འདྲ་གི་དོན་དག་དེ་གཅིག་བྱེད། ཨ་ནི་མི་འདྲ་ལ་རྣམ་གྲངས་འདྲ་པོ་ག་ཚད་ག་ཚད་ཡོད་ཟེར་ཡོད་ར། མ་འདྲ་བ། ད་སོ་སོ་གི་བློ་གི་གར་དུ་བསམ་བློ་གཏོང་སྟངས་ཟེར་ན་འདྲ། ད་ཉམས་ལེན་བྱེད་སྟངས་བྱས་ན་མ་འདྲ་ལ་ག་ག་ཞིག་ཡོད་ར། དེ་བྱེད། དེ་ནས་མ་འདྲ། ད་ཁོ་ན་དགོས་པ་ག་རེ་ཡོད་ཟེར་ཡོད་ར། དགོས་པ་འདྲ་པོ་དེ་ཚོ་བྱེད། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་འདི་ཞུས་ན་ཐུགས་སུ་ཕེབས། ད་མ་འདྲ་གི་རྒྱུ་ཆ་དེ་ག་རེ་དགོས་རེད་ཟེར་ཡོད་ར། ད་མི་འདྲ་ཁོ་རང་གི་ཅིག་མ་འདྲ་དེ། དེ་ཡིན་ན་རེད། ཨ་ནི་ཚོམ་བུ་འགོད་ཡག་རེད། ད་དེ་ཚོ་ཨ་ནི་ག་རེ་ག་རེ་དགོས་རེད་ཟེར་ཡ་ཅིག་བྱེད་ར། ཨ་ནི་དེ་རྗེས་ལ་ཨ་ནི་ཅིག་མ་འདྲ་ག་དུས་ག་དུས་ཕུལ་དགོས་ཡ་ཡོད་པ་དང་། དེ་ནི་རྗེས་ལ་མ་དེ་ནི་ཚོམ་བུ་འགོད་ཡ་དེ་ཡང་ཅིག་མ་ཞུ་དགོས་དྲན་སོང་། ཨ་ནི་འདི་ཅིག་ད་དང་པོ་མཎྜལ་ཟེར་ཡ་དེ། མཎྜལ་ཟེར་གོ། ད་མཎྜལ་ཟེར་ཅི་དང་མང་ཆེ་བ་ནམ་རྒྱུན་མ་འདྲ་ཕུལ་ཉིན་གྱི་རེད། འདུག་ཟེར་ད་ཤེས་ཤེས་ཡ་འགྲོ་རེད་དོ་རེད་ཐོན་ཡོད། ཨ་ནི་མཎྜལ་ཟེར་དེ་དེ་རེད་ཤག་མ་གཏོགས་ཨ་ནི་མཎྜལ་གྱི་དོན་དག་དེ་ལྷོ་སྐད་ལ་ཚུར་བསྒྱུར་བ་ཡིན་ན་དཀྱིལ་འཁོར་ཟེར་གྱི་རེད་བ། དཀྱིལ་འཁོར། མཎྜལ་ཟེར་དེ་དཀྱིལ་འཁོར་ཟེར་གྱི་དོན་དག་རེད་བ། ད་དཀྱིལ་འཁོར་ཟེར་དུས་ག་རེ་གོ་དགོས་རེད་ཟེར་དུས་ནི་དཀྱིལ་ཟེར་དེ་ནི་སྙིང་པོ་ཅིག་སྙིང་པོ་ཟེར་དུས་ར། སྙིང་པོ་ཟེར་ད་ངོ་མ་དང་ཡག་ཤོས་དེ་སྙིང་པོ་ལ་ར་ང་ཚོ། དཔེར་ན། འོ་མ་འདྲ་བོ་ཅིག་ཤིང་ནི་སྙིང་པོ་དེ་ག་རེ་མར་རེད་བ། དེ་སོང་ན་ད་ང་ཚོ་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཟེར་གི་འདུག་བ། ད་སྙིང་པོ་ངོ་མ་འདྲ་བོ་དེ་ལ་སྙིང་པོ་ལབ་བ། ད་དཀྱིལ་ཟེར་ཡ་དེ་སྙིང་པོ་ལ་གོ་རེད་བ། དེ་ནས་འཁོར་ཟེར་ཡ་དེ་ད་དཀྱིལ་འཁོར་ཡིན། འཁོར་ཟེར་ཡ་དེ་ནི་ལེན་པ། ད་ང་སྙིང་པོ་ལེན་པ་ཟེར་ཡ་དེ་མ་འདྲ་དོན་དག་དེ་སྙིང་པོ་ལེན་པ། ད་སྙིང་པོ་ལེན་ཡ་སྙིང་པོ་དེ་ག་རེ་ཟེར་དུས་ད་མཎྜལ་འདི། ཕུལ་བ་ལ་བརྟེན་ནས་ནི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ཙང་ད་བསོད་ནམས་ཐོབ་ཡ་ཆེད་དུ་ད་མཎྜལ་ཕུལ་ཡ་དགོས་པ་མེད་དེ་འདྲ་ཅིག་རེད་བ། ད་རེད། ད་དེ་བྱེད་དུས་ད་ཁྱེད་རང་འོང་དགོས་ཡ་ཅིག་ཞུ་བ་ཡིན་ན་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཟེར་ཞུས་ན་འགྲིག་གི་རེད་བ། ད་མཆོག་གི་དངོས་གྲུབ་ཟེར་སངས་རྒྱས་གོ་འཕང་བྱེད། ད་ཐུན་མོང་གི་དངོས་གྲུབ་ཅིག་སངས་རྒྱས་གོ་འཕང་མ་ཡིན་པའི་ད་དངོས་གྲུབ་ཆུང་ཙག་ཚོ་ལ་ཐུན་མོང་གི་དངོས་གྲུབ་ཟེར་བ་རེད་བ། ད་དེ་མི་དགོས་པ་བྱས། ད་ཁྱེད་རང་སངས་རྒྱས་གོ་འཕང་ལ་སྦྱར་ན་འགྲིག་གི་རེད་བ། དངོས་གྲུབ་ལེན་ཡ་ག་ས་སྙིང་པོ་ལེན་ཟེར་སྙིང་པོ་དེ། སངས་རྒྱས་གོ་འཕང་ཐོབ་པར་བྱེད་པའི་གི་ད་བསོད་ནམས་ཀྱི་ཚོགས་ལ་སྦྱར་ན་འགྲིག་གི་རེད། ད་ཁྱད་པར་ཡོད་པ་དེ་རེད་བ། དེ་ཅི་མཎྜལ་ཟེར་དོན་དག་དེ་རོབ་ཙམ་མགོ་ཚོས་སོང་། མཎྜལ་ཟེར་དུས་ག་རེ་རེད། མཎྜལ་ཟེར་ན། ཨོ་དཀྱིལ་འཁོར། དཀྱིལ་ཟེར་ཡ་དེ་སྙིང་པོ། འཁོར་ཟེར་ཡ་དེ་ལེན་པ། ད་ང་ཚོ་སྙིང་པོ་ལེན་པ། ཨོ་དེའི་དོན་དག་རེད། ད་མཎྜལ་ཕུལ་ཡོད་པ་ཅིག་ད་སྙིང་པོ་ལེན་ཟེར་དུས་ག་རེ་ཟེར་ན་མཎྜལ་ཕུལ་བ་ལ་བརྟེན་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ཙང་ད་དེ་འདྲ་ཅིག་ཐོབ་ཡག་ཆེད་དུ་མཎྜལ་ཕུལ་བ། ད་མདོར་བསྡུས་དེ་འདྲ་ཅིག་རེད་བ། ད་མཎྜལ་ལ་ག་འདྲ་ཡོད་རེད་ཟེར་དུས་ང་ཚོ་ད་ལྟ་འདི་གཅིག་པུ་དེ་ཡ་དེ། ད་མཎྜལ་ལ་གཅིག་རྣམ་གྲངས་མང་པོ་ཡོད་ནི་ཆེ་ཡི་མཎྜལ་ཟེར་རེད་བ། ད་མཎྜལ་ལ་ག་རེ་ཡོད་རེད། ཕྱི་ཡི་མཎྜལ། དེ་ནས་ནང་གི་མཎྜལ། དེ་ནས་གསང་བའི་མཎྜལ། དེ་ཁོ་ན་ཉིད་ཀྱི་མཎྜལ། ད་སོ་སོ་གང་ཟག་གི་ཉམས་ལེན་བྱེད་སྟངས་དང་རྟོགས་པ་མཐོ་དམན་གྱི་ད་མཎྜལ་ཕུལ་སྟངས་མི་འདྲ་བ་ཡོང་གི་རེད་བ། ད་ང་ཚོ་ད་ལྟ་ཕུལ་དེ་ཡ་དེ་ཁོ་ཡོངས་གྲགས་སྤྱིར་བཏང་གི་ཕུལ་ལུགས་ཕུལ་ལུགས་དེ་དེ་ཕྱི་ཡི་མཎྜལ་ཟེར་བ་རེད་བ། ད་ཕྱི་གི་དཀྱིལ་འཁོར་འདྲ་བོ་དཀྱིལ་ལོགས་ནས་ཁོ་ཡ་མཆོད་པ་ཕུལ་དེ་ཡ་ཅིག་རེད་བ། དེ་ནང་གི་མཎྜལ་ཟེར་དུས་ད། ད་ཉམས་ལེན་བཟང་པོ་གི་ཆེད་དུ་བ་ད་དེ་གོ་བ་ཆེ་བ་ད་ཅིག་ཤ་དང་པགས་པ་དེ་ཚོ་ད་ཅིག་ཟ་བྱེད་བྱས་ནས་ད་དེ་ཚོ་མང་པོ་སྐད་ཆ་བཤད་པ་དེ་ཚོ་མི་གོ་བ་ཆེ་བ། ད་དེ་དེ་དང་འོང་དུས་ད་དབྱེ་བ་འདྲ་བོ་ཅིག་རོབ་ཙམ་ཤེས་འདོད་བ། ཕྱི་ཡི་མཎྜལ། ཨ་ནི་ག་རེ་ནང་གི་མཎྜལ། ཨ་ནི་ག་རེ་གསང་བའི་མཎྜལ། དེ་ཁོ་ན་ཉིད་མཎྜལ་ཟེར་དེ་ལ་མཎྜལ་རྣམ་གྲངས་བཤད་འདྲ་བོ་ཅིག་རེད་བ། ད་དེ་འདྲ་འདུག་བ། མཎྜལ་ཅིག་ད་མཎྜལ་དེ་ག་རེ་གི་བོད་པ་གི་ཅིག་གསར་དུ་བཟོ་བྱེད་རྒྱུ་འདྲ་བོ་རེད། དེ་འདྲ་མ་རེད་ཟེར་བ། མཎྜལ་གྱི་ཁུངས་དེ་ཨ་ནི་ཁྱེད་རང་རྒྱ་གར་ནས་ཅིག་རྒྱ་གར་ཡིན་པ་ཁ་ཡོད་ད་མདོ་དང་བསྟན་བཅོས་མདོ་སྐབས་སུ་ཡོད་པ་ཅིག་རེད་བ། ཨ་ནི་རྒྱུད་ཀྱི་སྐབས་སུ་ཡོད་པ་ཅིག་གཙོ་བོ་དེ་ནི་གསང་བ་འདུས་པ་ཟེར་རྒྱུ་རེད་བ། རྒྱུད་ཀྱི་ནང་རྒྱལ་པོ་ད་གཙོ་བོ་རེད། གསང་བ་འདུས་པ་རེད་བ། དེའི་སྐབས་སུ་ཨ་ནི་མཎྜལ་རེད། ཁུངས་དེ་ན་ཡོད་པ་ཅིག་ལ་གསང་བ་འདུས་པའི་རྩ་རྒྱུད་ནང་ནས་ག་རེ་ཡོད་རེད་ཟེར་དུས་གསང་བ་འདུས་པའི་རྩ་རྒྱུད་ནང་ན། ཨ་ནི་ཞིང་གི་འཁོར་ལོ་རིན་ཆེན་གྱི། མཁས་པ་དག་གིས་ཡོངས་བསྐོར། དངོས་གྲུབ་ཐོབ་པ་སྦྱིན་པའི། ཉིན་རེ་ཤེས་རབ་སྐྱེ་འགྱུར་ཟེར། ད་དེ་ཚོ་ཁུངས་དེ་གསུངས་པ་རྒྱུད་ལ་མདོ་ལ་ཡོད་པ་ཅིག་ད་འདི་བྱེད་དུས་འགྲིག་འདུག་ད་བོད་པའི་གི་ཆེད་གསར་གཏོད་ཁུངས་མ་འདྲ་ཅིག་དེ་འདྲ་བཟོ་བྱེད་རྒྱུ་མ་ཡིན་པ། ད་ཁུངས་རྒྱ་གར་ནས་བྱས་ནས་ཅིག་སངས་རྒྱས་བཅོམ་ལྡན་འདས་ནས་གསུངས་པའི་ཁུངས་ཡོད་དེ་འདྲ་བྱེད་རོགས་མ་འདྲ། དེ་གཅིག་བྱས། ད་ནི་ད་མཎྜལ་དེ་འདྲ་ཡིན་པ་ཡིན་ན་རེད་བ། ནི་ད་ང་ཚོ་མཎྜལ་དེ་ནི་གལ་ཆེན་པོ་ག་རེ་ཆགས་རེད་ཟེར། ད་མཎྜལ་དེ་གལ་ཆེན་པོ་རེད་འདུག་བ། ད་ཁོ་ཕུལ་ས་དེ་གཅིག་སྒོར་སྒོར་ཆུང་ཆུང་དེ་མ་གཏོགས་ཡོད་མ་རེད། ད་དེ་ལ་གླེང་བྱེད་རེ་རབ་ཏུ་སྐྱེས་པ་དཔེ་བསམ་བློ་ཞེ་པོ་ཅིག་གཏོང་ཤེས་ན་ཞེ་པོ་ཅིག་བསོད་ནམས་རྒྱ་སྐྱེད་པོ་ཡག་ད་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ད་མཎྜལ་དེ་ཕུལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ང་ཚོ་འདི་འགྲོ་བ་ད་ལོ་རྒྱུས་འདྲ་བོ་ཅིག་བྱས་པ་ཡིན་ན་དེ་ལ་དེ། ད་ལོ་རྒྱུས་ཟེར་བ་ག་རེ་ཟེར་བ་རེད། འདི་ཡོད་པ་ན་ཚོ་རྣལ་འབྱོར་དབང་ཕྱུག་དགོན་པ་བ་ཟེར་གྱི་ལམ་རིམ་བླ་མ་ཅིག་ཡོད་ཀྱི། ད་ལམ་རིམ་གྱི་བླ་ཅིག་མ་སྤྲུལ་བྱ་རྒྱུ་བླ་མ་ཅིག་ཡོད། ཁོང་ཨ་ནི་ད་ཏིང་ངེ་འཛིན་ལ་དེ་འདྲའི་བག་ཡངས་ནས་ཀྱི་སྐབས་ཅིག་ལ་མཎྜལ་ཕུལ་མ་ཐུབ་ཙང་ཕུལ་ཡ་ལྷག་པ་རེད། དེ་འདྲ་ཅིག་བྱུང་ཡིན་ས་རེད་ལོ། ཨ་ནི་དེ་བྱེད་དུས་ཨ་ནི་མཎྜལ་དེ་ད་དེ་ཚོ་རིན་པོ་ཆེ་མ་གཡུག་བྱས་ན་ཅིག་ད་ལ་རིན་པོ་ཆེ་བྱེད་རེད་ལོ། འོ་དེ་འདྲ་བྱུང་ཡིན་ས་རེད། ཨ་ནི་དེ་སྐབས་དེ་ལ་ཨ་ནི་ད་ལྟ་འབྲོམ་སྟོན་པ། འབྲོམ་སྟོན་པ་ཁོང་ང་ས་ཕེབས་ནས་འབྲོམ་སྟོན་པ་ཨ་ནི་ཁྱེད་རང་ད་མཎྜལ་ད་ལ་ཆ་ཡིན་ཟེར་བ། ཨ་ནི་ཁྱེད་རང་མཎྜལ་འབུལ་རྒྱུ་ག་རེ་ཞུས་འདུག་བ། ཨ་ནི་ང་ཏིང་ངེ་འཛིན་དེ་འདྲ་ལ་བག་ཡངས་ཟེར་བ་ད་སྒོམ་ལ་ཡེངས་ནས་ད་ཏིང་ངེ་འཛིན་སྒོམ་རེད་བ། སྒོམ་ལ་ཡེངས་ནས་ང་མཎྜལ་འབུལ་ཡ་བྱུང་མ་སོང་ལྷག་སོང་འདུག་ཞུས་ཟེར། ཨ་ནི་དེ་ནས་ཨ་ནི་འབྲོམ་སྟོན་པ་དེ་ཅི་ཁ་ཟེར་བ་ད་ཧང་སང་སང་རེད་བ་ཅན། ཁྱོད་ལས་ཨ་ཏི་ཤ་ནི་རྟོགས་པ་ཐོབ་པ་རྟོགས་པ་བཟང་ཡོད་རེད། ཨ་ཏི་ཤ་ཨ་ཏི་ཤ་ཟེར་ན་ད་ཇོ་བོ་རྗེ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ཇོ་བོ་རྗེ། ད་ཇོ་ཨ་ནི་ད་ལྟ་རྣལ་འབྱོར་དབང་ཕྱུག་དགོན་པ་པ་ལས་ཨ་ནི་ཇོ་བོ་རྗེ་རྟོགས་པ་བཟང་ཡོད་རེད། དེ་ཇོ་བོ་རྗེ་གིས་ཨ་ནི་ཉི་མ་རེ་མཎྜལ་དུས་གསུམ་ཕུལ་གྱི་ཡོད་རེད་ཆ་མེད། དེ་འདྲའི་དེ་སྐབས་ཐུག་འདྲ་བོ་ཕེབས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཁོང་གིས་མཎྜལ་ཆད་མེད་ཕུལ་ནས་རྟོགས་པ་འགྲོ་ས་འོ་བྱུང་འདུག་བ། དེ་ཡིན་དུས་ད་མཎྜལ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ཕུལ་དགོས་ཡ་དེ་ཡང་ནི་ཉི་མ་རེ་བྱུང་ན་དུས་གསུམ། དེ་འདྲ་ཕུལ་དགོས་ཡ་ཅིག་རེད་བ། དེ་ཇི་ལྟར་དེ་ཡིན། དེ་རེད་ད། ད་དེ་རིང་ཡིན་ན་ནི་མཎྜལ་ཁོ་རང་གཅིག་འདུག་བ་ད། གཅིག་མཎྜལ་གྱི་གཅིག་འདུག་བ་ད། སྒོར་སྒོར་གཅིག་ད་དེ་བསྐྱར་དུ་ཟེར། ད་འདི་ཇི་ལྟར་ནི་ད་རྒྱུ་ཆ་འདྲ་པོ་དེ་འདི་རེད་ཤག་ད་སོ་སོ་ལ་འབྱོར་བ་ཡོད། ཨ་ནི་ཅིག་དེ་འདྲའི་དཔལ་འབྱོར་ཡོད་ན་ནི་ཟེར་བྱིན་ན་འགྲིག་གི་འདུག་ར། རྒྱུ་ཆ་དེ་དངུལ་ད་རིན་པོ་ཆེ་རིགས་ག་རེ་ཡོད་རྒྱུ་ཅིག་རིན་ཐང་ཆེ་བ་བྱིན་ན་འགྲིག་ཡོད་ར། བསོད་ནམས་ཚོགས་གསོག་བྱེད་ཡ་ཆེ། ཨ་ནི་གལ་སྲིད་སོ་སོ་ལ་དེ་འདྲའི་ཅིག་དཔལ་འབྱོར་དང་དེ་འདྲའི་ཅིག་མཎྜལ་དེ་འདྲའི་གི་ད་ཉོ་ཡ་དང་དཀའ་ལས་ཡོད་པ་ཡིན་ན་དེ་འདྲ་མི་དགོས་པ་ཅིག་རེད་བ། མཎྜལ་གྱི་རྒྱུ་དེ་ལ་ཨ་ནི་ལྕགས་དང་ཟངས་དང་ད་རབ་ཟེར་དང་དངུལ་ཆས་ཨ་ནི་ཟངས་དང་ཨ་ནི་མ་ཅིག་ལྕགས་དང་ད་གང་ལྟར་རྡོ་ཡིན་ཕྱིན། ད་ང་ཚོ་ད་ལྟ་ཡང་རྒྱ་གར་ལ་ད་ལེབ་ཅིག་ཡོད་བ། ང་ཚོ་མེར་སི་ས་ས་ཟེར་མ་རེད། དེ་ཚོ་འདྲ་དེ་འགྲིག་འོ་ས་རེད་བ། ཡག་པོ་ཡོད་ར། སྙིང་རྗེ་བོ་དེ་མཎྜལ་སོ་དོ་དེ་ག་ཕུལ་ན་འགྲིག་འོ་རེད། ད་ས་སྐྱོ་ནང་དུ་དེ་མཎྜལ་དེ་རྡོ་གི་མཎྜལ་རེད། རྡོ་རྒྱུ་ཆ་རྡོ་རང་རྡོ་བྱས་ནས་རྗེ་རིན་པོ་ཆེ་གི་ཅིག་མཎྜལ་ཞེ་པོ་ཕུལ། ད་དེ་ཅིག་དེ་ཚོ་ཆ་ང་རེ་སུ་མ་གཏོང་ས་དེ་ད་དེ་ཆ་ས་ཡོད་རེད་བ། རྣམ་ཐར་འོ་འདི་བྱེད་དུས་ད་མཎྜལ་གི་རྒྱུ་ཆ་ད་མཎྜལ་ཡིན་པའི་རྡོ་དང་དེ་ཚོ་འགྲིག་པ་བྱེད་རེད་བ། རྡོ་ད་གཡའ་པ་འདྲ་པོ་དང་ཨ་ནི་ཅིག་ད་ལེབ་འདྲ་པོ་ག་རེ་ཡིན་ན་ད་མེད་ན་ཟེར་ཡིན་ད། ད་ཡོད་ནང་དེ་རིགས་བྱས་བསྡད་ན་ང་ཚོ་སེར་སྣ་ཆགས་འགྲོ་གི་རེད་བ། སེར་སྣ་བྱེད་དུས་ང་ཚོ་མཆོད་པ་ལ་ཨ་ནི་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་ཟེར། གཡོ་དེ་ལ་ཨ་ནི་གཉིས་ཡོད་རེད་གསུངས་གི་རེད་བ། རྒྱུ་གི་གཡོ་གཅིག་ཀུན་སློང་གི་གཡོ་གཅིག་ཀུན་སློང་གི་གཡོ་ཟེར་དུས་ད་ངས་འདི་མཆོད་པ་འདི་ཚོ་སྙིང་རྗེ་པོ་རེད་སོང་ན་ང་མི་གཅིག་གིས་མཐོང་དུས་གཅིག་སྙིང་རྗེ་པོ་མཐོང་གི་མེད་ན་དྲན་ཡ་གཅིག་ད་གཅིག་ཚེ་འདི་གི་གཅིག་སྙན་གྲགས་དང་གཅིག་རེད་སོང་ན་ད་ཀུན་སློང་ངན་པ་ཆགས་སོང་ལ་ཀུན་སློང་གཡོ་ཆགས་རེད་བ། དེ་ཡོད་ཉན་གི་ཡོད་མ་རེད་བ། ད་མཆོད་པ་ཕུལ་དེ་འདྲ་ཅིག་ཨ་ནི་རྒྱུ་གི་གཡོ་ཟེར་དུས་ད་སོ་སོ་རྒྱུ་བཟང་པོ་ཅིག་ཡོད་ཤེས་དོ། ངན་པ་དེ་ཡར་ཕུལ། མ་འདྲ་བ་ཡིན་ན་ཁ་འཇམ་པོ་དེ་སོ་སོ་ཟ། ཁ་ཚ་བ་ཅིག་ཡར་ཕུལ་ཡ་དེ་ད་དེ་ང་ཚོ་ཀུན་སློང་རྒྱུ་གི་གཡོ་ཟེར་བ་རེད་ད། འོ་དེ་འདྲ་ཡིན་དུས་ད་དེ་སོང་ནས་གཅིག་པ། ད་འདི་བར་གོང་རེ་ར་ག་རེ་ད་སྐྱོར་ནས་འདི་བར་ད་ནང་འདི་ད་དེ་ང་ཚོ་ད་དེ་སྦྱང་བ་དང་དེ་བ་སྦྱང་ཡ་ད་དེ་བཞིན་ད་ཚུལ། ད་དེ་འདྲའི་ཚུལ་ཞུ་དུས་དེ་ཅིག་ཞུ་ཡ་འདི་བར་ཚུལ་འདི་འདྲའི་ཆེ་ར་བ། ད་ང་ཚོ་ཡང་བསྐྱར་མགོ་ནས་ད་ར་བ་དེ་ཅིག་ཞིག་མ་ར་བ་ར་བ་ཡ། ད་དང་པོ་ཚང་མ་གིས་ཡ་ད་ད། ཁྱེད་རང་ཚོ་དེ་ལྟ་ན་རེད། ད་ང་ཚོ་ད་ནི་པར་རིས་དེ་ང་རང་པར་རིས་མ་ད་ཀྱང་ཁྱེད་རང་ཚོ་པར་རིས་དེ་དཔེ་དེ་ཡོད་ང་ད་ནི་སུ་ཁོང་དེ་ནི་ཡོད་ཡོད་ད་བ། དེ་དེ་ད་རང་ཉར་ར་ད་དེ་འདྲའི་བྱེད་བ་ཡང་བསྐྱར་ཡིན་ན་དེ་འདྲའི་བྱ། དེ་འདྲའི་བྱེད། ཡ་ད་ང་ཚོ། ཡིན་གཅིག་མིན་གཅིག་གི་ཚིག་དེ་ཀློག་དགོས་འདུག་ཚིག་དེ་ཀློག་མེད་ན། ཚིག་དེ་ཀློག་མེད་ན་ནི་དཔེ་ཆ་ལྟ་དེ་རེད་ནི་གྲོང་ཚོ་དུ་ལྟ་དེ་བསྡད་མི་འདུག་ཚིག་དེ་ཀློག་དགོས་ན་ནི་ཁོ་དཔེ་ཆ་འབྲི་ཐུབ་ཡོད་མ་རེད་བ། དེ་ནི་ག་རེ་ག་རེ་ཀློག་དགོས་བ། ད་དེ་ཡིན་ད་རེད་བ། ད་འགྲོ་ཆོག་ཆ་མེད་དེ་རག་སོང་ཞིག་རག་སོང་། ཆོས་གྲངས་འདི་ཡིན་པ་ཞིག་བྱས་མེད་ན་ད་དཔེ་ཆ། དཔེ་ཆ་ལ་ལྟ་མི་དགོས་འདི་ཡིན་ན་དཔེ་ཆ་ལྟ་རུང་ཅི་འདི་ཀློག་ཐུབ་མ་རེད་བ། ངས་གང་ལགས་བྱས་ན་འགྲིག་འདུག་ཨ་ལས་བློ་མེད་ཞུ་ཞུ་ཡང་འདི་ཡོད་ར། ད་འདི་ཡིན་པ་ཡིན། འདི་ལ་ཆ་ཡོད་པ་དེ་འདྲའི་འགྲུབ་སྟེ་ཟེར་ནས་འདྲ་བ། འདིའི་ཕྱིར་དུ་བ། ད་དང་པོ་དེ་ཞུས་ཚར་བ་ད་རེད་བ། ད་ག་ཅི་ཡོད་རེད། ཞིང་ཁམས་བོར་བ་ཞེས་འདི་གཅིག་ཀློག་དགོས་པ་དང་པོ། ད་ཁྱེད་ཡ་གོ་ར་ཅི་ད། འདི་འདྲའི་གཅིག་ཀློག་ད། ཞིང་ཁམས་བོར་བ་ཞེས་ཕར་གསུམ་ཕྱིར། ཚུར་གསུམ་ཕྱིར། ད་ཕར་གསུམ་ཕྱིར་བསམ་བློ་ག་བཏང་དགོས་ཟེར་དུས་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དེ་ཚོ་ཕར་ནས་ཅིག་གཙང་མ་རབ་སོ་ཕར་འདོན་བྱེད་པ། འདི་ཡིན་པ་ཁྱེད་ཡ་དེ་འདི། ཕར་ཁོ་ར་འདི་ཕར་ཆ་དེ་བ། འདི་འདི་བྱས་ནས་ཚུར་གསུམ་བྱས། འདི་ཁྱེད་ན་རེ་བ་འདི་བྱས་པའོ། ཡ། ད་མ་འདྲ་དེ་མཐོ་དམན་འཚམ་པོ་བྱས་ན་ཤུར་མཐོ་སོང་ན་འགྲོ་དེ་མཐོ་རུ་བ་ཡ་ད་ལྡོག་བྱེད་ར། ཞིང་ཁམས་བོར་བ་ཞེས་ད་ཚུར་གསུམ་ཕྱིར། ད་ཚུར་ཕྱིར་དུས་སྐུ་གསུང་ཐུགས་ཀྱི་བླ་མའི་སྐུ་གསུང་ཐུགས་ཀྱི་ཡ་ནི་ཅིག་ཞིང་ཁམས་དེ་ཚུར་ཡ་ནི། ཐོབ་སོང་བསམ་བསམ་བྱེད་རེད་བ། བསམ་གཏོང་ཡ་དེ་རེད་བ། དེ་བྱེད། ད་ཕྱིར་ཚར་སོང་བ། ཞིང་ཁམས་བོར་བ་ཞེས། ད་ཨོཾ་ཁ་ས་ཞིང་ཁམས་བོར་བ་ཞེས། ཨོཾ་བཛྲ་བྷུ་མི་ཨཱཿ་ཟེར་ད་ད་གི་ཧ་གོ་སོང་། བྷུ་མི་ཟེར་ཡ་དེ་ས་གཞི་ཟེར་དགོས་ལ་ཡིན་པ། བཛྲ་ཟེར་ཡ་དེ་རྡོ་རྗེ་བྱེད། ཨོཾ་ཨཱཿ་དེ་བར་སྐྱུག་བྱེད། ད་ཨོཾ་ཨཱཿ་བྱིན་གྱིས་བརླབས་ཡ་ས་གཞི་བྱིན་གྱིས་བརླབས་ཡ་བྱེད། ཨོཾ་བཛྲ་བྷུ་མི་ཨཱཿ། ད་ཨོཾ་བཛྲ་བྷུ་མི་ཨཱཿ་ཟེར་དུས་དབང་ཆེན་རྩལ་གྱི་ས་གཞི་དོན་དག་གཅིག་པ་རེད། ད་ད་ལྟ་དེ་དང་པོ་གཉིས་དེ་ལ། སཾ་སྐྲྀ་ཏའི་སྐད་ཟེར་ན་སྔགས་དང་བོད་སྐད་གཉིས་ཀ་མཉམ་དུ་བྱེད་ཡོད་ར། ཨོཾ་བཛྲ་བྷུ་མི་ཨཱཿ་དབང་ཆེན་རྩལ་གྱི་ས་གཞི་ལབ་འདུག་ཨོཾ་བཛྲ་རེ་ཀེ་ཨཱཿ་ཁྱེད་ཀྱ་རིང་ཁོའི་བསྐོར་བའི་དབུས་སུ་ལབ་འདུག་ད་འོ་དེ་ནས་དེ་སྔགས་དེ་ཡོད་མ་རེད། འོ་དེ་མགོ་དེ་སྔགས་དེ་ཡོད་རེད། ད་དོན་དག་དེ་ག་ཚད་བཛྲ་བྷུ་མི་གི་དོན་དག་དེ་ལ་དབང་ཆེན་རྩལ་གྱི་ས་གཞི། ཨོཾ་བཛྲ་རེ་ཀེ་ཨཱཿ་ཟེར་ཁྱེད་ཀྱ་རིང་ཁོའི་བསྐོར་བའི་དབུས་སུ། ད་དོན་དག་དེ་རང་རེད་བ། བྷུ་མི་ཟེར་ཡ་དེ་ས་གཞི་བྱེད། ཨོཾ་བཛྲ་བྷུ་མི་ཨཱཿ་དབང་ཆེན་རྩལ་གྱི་ས་གཞི་ད་གཅིག་ཀློག་རོ། ད་ཕྱིར་ཚར་ཡིན་པ་ད་དབང་ཆེན་ས་གཞི་མ་གཅིག་ཀློག་ཀྱང་འདོན། དབང་ཆེན་རྩལ་གྱི་ས་གཞི་བྱེད། ད་ཨ་ནི་ག་རེ་ད་དེ་གཉིས་པ་དེ། དབང་ཆེན་རྩལ་གྱི་ས་གཞི་ཨོཾ་བཛྲ་རེ་ཀེ་ཨཱཿ། རེ་ཀེ་ཟེར་ཡ་དེ་ད་ཁོར་ཡུག་གང་སྐྱ་རེ་འགྲོ་གི་གོ་ས་རེད་བ། ད་འདི་ཀློག་ཚར་བ་འདི་མེད་ད། ད་འདི་བཞག་ཡིན་ད། དབང་ཆེན་རྩལ་གྱི་ས་གཞི་དེ་ཀློག་ཚར་བ། ས་གཞི་དེ་དཀྱིལ་མ་གཅིག་པུ་ཀློག་མ་བཞག་གི་ཕར་ཐོར་ཐོར་སྦག་ནས་གྲམ་ན་ཁེལ་བ་ས་གཞི་རེད་མ་གཏོགས། དབང་ཆེན་རྩལ་གྱི་ས་གཞི་དེ་རེ་གཅིག་ཀློག་ད་འདི་ཀློག་ཚར་སོང་ན་ཨ་ནི་ད་བསྐྱར་ནས་བཞག་ཡིན་ལོ། འདི་བཞག་ཡིན་ལོ། ད་འདི་བཞག་སོང་ཨ། ད་དབང་ཆེན་རྩལ་གྱི་ས་གཞི་ཨོཾ་བཛྲ་རེ་ཀེ་ཨཱཿ་ཁྱེད་ཀྱ་རིང་ཁོར་ཡུག་གི་དེ་མཚམས་དེ་བ་ལོ། ད་ཁྱེད་ཀྱ་རིང་ཁོར་ཡུག་གི་བསྐོར་བའི་དབུས་སུ་བྱེད། ད་ད་ལྟ་དེ་གཉིས་ཀློག་སོང་བ། ད་རི་རབ་ཀྱི་དང་པོ་ག་ལ་ས་གཞི་ཀློག་སོང་། ཁྱེད་ཀྱ་རིང་ཁོར་ཡུག་གི་དབུས་སུ་གཅིག་ཀློག་སོང་། དེ་ཚོམ་བུ་ནི་བརྩིས་ཡོད་མ་རེད་ད། ཚོམ་བུ་བརྩི་ས་དེ་རེད་ཀྱང་རི་རབ་ནས་ཡར་བརྩི་འདུག་ཚོམ་བུ་སོ་བདུན་དེ་ཧ་གོ་དེ་ཧ་གོ་བ་ཇི་ལྟར་བ། ད་ལྟ་དེ་ཀློག་ཡ་དེ་ས་གཞི་དེ་ཀློག་སོང་། ཨ་ནི་བསྐྱར་དུ་གཅིག་ཡིན་ཚེ་ཀློག་སོང་ཨ། དེ་ཚོམ་བུ་ནང་བརྩི་གི་མེད་པ་བྱེད་རོ། ད་ཚོམ་བུ་དང་པོ་དེ་ག་བ་རེད་ཟེར་ད། ད་དེ་དཀྱིལ་མ་དེ། ཁྱེད་ཀྱ་རིང་ཁོར་ཡུག་གི་དབུས་སུ་ཟེར་དབུས་སུ་དཀྱིལ་མ་ཟེར་བ་རེད་བ། དབུས་སུ་ད་ག་རེ་རི་རབ་ཀློག་དགོས་ར། རི་ཡི་རྒྱལ་པོ་རི་རབ་ཟེར་གཅིག་ཀློག་ར། ད་རི་རབ་མང་ཙམ་ཀློག་རི་རབ་ཆེན་པོ་ཡོད་ར། རི་ཡི་རྒྱལ་པོ་རི་རབ་ཅིག་ད་རི་རབ་དེ་ཡིན་ད་ད་གི་ཤར་ག་བ་ཡིན། ཤར་ག་བ་ཡིན། ད་ང་ཚོ་ཤར་འདི་ཡིན། ད་ང་ཚོ་དེ་རིང་ཤར་འདི་ཡིན་པ། སོ་སོ་ཁ་ཐུག་མདུན་དེ་ལ། ད་ཨ་ནི་ད་ཡིན་ད། ད་རི་རབ་ཀློག་ཚར། ཤར་ལུས་ད་ཡིན་ད་ཀློག་ཤོག་ཤར་ལྷུན་པོ། ལྷོ་འཛམ་བུ་གླིང་། ནུབ་ལྷ་བྱང་སྒྲ་མི། འདི་ཤར་ནས་འགོ་བརྩིས་པའི་ཕྱོགས་བཞི་ལ་ཏག་ཏག་ཀློག་དང་འགྲིག་གོ་ར། འགྲིག་སོང་ང་། ཀློག་ཚར་སོང་ང་། ཨོ་ཡ། ད་ག་རེ་ཡོད། གླིང་བཞི་གླིང་གཡོག་བརྒྱད་ཡོད་བ། ད་དེ་ད་གི་དུས་ཐོག་ཅིག་བྱ་བ་འགྲོ་ཡིན་པ་འགོ་བརྩམས་དུས། ལུས་དང་ལུས་འཕགས། འོ་དེ་འགྲིག་སོང་ང་། ད་ལྷོ་ལ་བྱེད་དུས། རྔ་ཡབ་དང་རྔ་ཡབ་ཆེན། ད་ནུབ་ཀྱི་གཡས་གཡོན་ལ། གཡོ་ལྡན་དང་ལམ་ཞུགས་འགྲོ། ད་བྱང་ན། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། ད་དེ་ཀློག་ཚར་སོང་ང་། ག་ཚོད་ཀློག་སོང་། རི་རབ་ཀློག་སོང་། དེ་ནས་གླིང་བཞི་ཀློག་སོང་། གླིང་ཕྲན་བརྒྱད། 13་ཀློག་ཚར་དེ་ལ། ད་དེ་དེ་ནས་འདི་ཀྱང་འདིའི་ནང་ལ་ཡ་དེ་བཞི་ལྷག་ཡོད། བཞི་ད་ག་ལྷག་ཡོད། ཤར་ལུས་འཕགས་པོ་གི་ནི་ཁྱེད་ནོ་དེ་ག་རེ་འདུག་ལུས་དང་སྒྲ་མི་སྙན་དང་རིན་པོ་ཆེའི་རི་བོ། རིན་པོ་ཆེའི་རི་བོ་དེ་ཤར་ལུས་ལ་ཡིན་ད་ར། དེ་ག་རེ་ཡིན། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་ལྷོ་ལ། ཤིང་། འདོད་འཇོ་ཡི་བ་ནུབ་ལ། སོ་སོ་ཁ་ཐུག་གི་བ། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག་དེ་བྱང་ན། མ་རྨོས་པ་ཡི་ལོ་ཏོག་ཅིག་ད་ག་ཚར། མ་རྨོས་པ་ཡི་ལོ་ཏོག་ཅིག་ད་དེ་ཀློག་ཚར་སོང་། འདི་དེ་ཚར་ག་ལ་འདི་ཡ་ཚར། འདི་ནི་ཚོམ་བུ་ག་ཚད་འདུག 17། ད་གིན་13་ག་ལ་བཞི་ཡར་ཕྱིན་17་ཆགས་པ། འདི་ད་ཚོམ་བུ་17་འདུག་ར། ད་ནམ་རྒྱུན་ང་ཚོ་དེ་དུམ་བུ་འདྲ་བོ་དེ་ཡག་རེད། དེ་ཚེ་དོང་དེ་གི་འདྲ་ཞིག་གཅིག་བཞག་པ། འོང་དེ་འདྲའི་བྱེད་དགོས། ད་ཁྱེད་རང་ང་ཚོ་མང་པོ་མཉམ་དུ་བསྡུས་རེད་དེ་ཏག་ཏག་འཁེལ་གི་མ་རེད། ཚིག་ཏུ་ཁོ་རང་གཉིས་ཏག་ཏག་འཁེལ་གི་མ་རེད། ཡིན་ན་གལ་ཆེ་མ་རེད། སོ་སོ་དེ་གང་དུ་དེ་ཚོ་ལོག་ཁྱེད་ད་མོ་པ་རང་རེད་ལ་མཉམ་དུ་ང་ཚོ་འཁེལ་གི་མི་འདུག་ཨ། མགྱོགས་པོ་སྐྱོན་འགྲོ་དུས་དེ་བ་ང་ཚོ་དེ་འཁེལ་གི་མ་རེད། དེ་ག་ཟེར་ན་གལ་ཡོད་མ་རེད་བ། སོ་སོ་གཅིག་པོ་ཡིན་ན་ད་སོ་སོ་རང་ག་ལེ་ལོག་ཏུ་ཆོག་རེད་བ། མཉམ་དུ་སྐྱོར་དུས་ད་ཁོ་འདོན་པ་ཆ་ཁ་ཐོག་འགྲོ་དུས་ཏག་ཏག་འཁེལ་གི་མ་རེད། ཡིན་ན་གལ་ཆེ་མ་རེད་བ། ད་འགྲིག་སོང་བ་དེ། ད་དེ་ལོག་ཚར། ད་བསྐྱར་འདི་བཞག་ཡིན་ན་ལོ་འདི། ད་འདི་བཞག་ད་གཉིས་པ་འདི་བཞག་དེ་བཞག་ཚར་སོང་ཨ། དེ་བཞག་ཚར་དུས་ད་ག་བྱེད་དགོས། ད་ག་ལབ་དགོས་སོང་། ད་འདི་ལ་རེད་བ། རྒྱལ་སྲས་སྣ་བདུན་ཟེར་ད་གཉིས་པ་དེ། རྒྱལ་སྲས་སྣ་བདུན་གྱི་སྐབས་ལ་གཏེར་ཆེན་པོ་བུམ་པ་ཡར་བརྒྱབ་ན་བརྒྱད་ཡོད་རེད་བ། བརྒྱད་ཡོད་དུས་ད་རྒྱལ་སྲས་སྣ་བདུན་དང་པོ་དེ་ག་རེ། འཁོར་ལོ་རིན་པོ་ཆེ། འཁོར་ལོ་ད་འདི་ག་རེ། འཁོར་ལོ་རིན་པོ་ཆེ་བསམ་བློ་བཏང་བ་དང་དང་པོ་བཞི་དེ་ཕྱོགས་བཞི་རང་ལུགས་ཡ་རེད་བ། ཕྱོགས་བཞི་དེ་ངོས་བཞི་དང་པོ་དེ་ཤར་རྩེ་ཡོད་ལ། ཕྱོགས་དང་པོ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། གླང་པོ་རིན་པོ་ཆེ་རེད་བས། དེ་ཆེ། ད་དེ་གི་བཞི་དེ་འགྲོ་ཚར་བ། ཕྱོགས་བཞི་ལ་དེ་ལས་ལོག་དོ། ད་དེ་བཞི་ལ་དེ་མཚམས་ཀྱི་བཞི་ཡོད་ལ་ད། འདི་བར་དུ་བཞི་ཡོད་ལ་དེ་ལུགས་ཡ་རེད་བ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། གླང་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ།